ཧའི་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ག་ལ་རེད། ང་ཚོ་ང་ཐེ་ཚོམ་འགྲོ་ཞུ་དུས་ཨ་ནི་ཐེ་ཚོམ་འགྲོ་ང་ཚང་པི་སིན་འགྲོ་དུས། ཨ་ནི་ཤི་ནམ་ཚོ་ཧའི་ལབ། ཧའི། ཧ་རེ་ད་རིང་ང་ཚོ་ པི་སིན། ཨོ་ཁེ། ད་ནི་ང་ཚོ་པི་སིན་འགྲོ་རེད། སོ་ཁྱོད་ཚོ་ཕེབས་ནས་ང་སྟོན་གི་ནི་གི་བྱེད་གོ། བཀྲ་ཤིས་བདེ་ལེགས། སོ་ང་ཚོ་ཨ་ད་བབས་སོང་སི་བས་ནས་མ་དེ་བས་ཕེབས་འགྲོ་དེ་ད། དེ་བས་15་16་ཇུན། Rue du Nord, next, avant de བབས་དགོས་རེད། Voilà, Jolive, ah non. ད་ང་ཚོ་སླེབས་སོང་། ང་ཚོ་ཕེབས་པི་སིན་ལ་སླེབས་ནས་ཐོན་གོ། ཧའི། Volant vert ལ་བབས་དགོས་རེད། Volant vert ལ། བས་15་16་ཇུན་ལ་དེ་ཕེབས་རང་རེད། སི་ཊེ་ཤན་ང་ཚོ་ཕེབས་བབས། གཞན་གོང་མ་དགའ་བོ་རེད། ད་ཅང་འོ་ཨ་འདི་གོང་མ་དགའ། ཨ་ཏེ་ཝ་ཝ་ད་ཞི་དུལ་ད་ཕེབས་ལ་མ་ཚེ་ད་ཞི་དུལ་བོལ་འདི་ན་མ་ཚེ། དེ་ལ་སྟོན་ད་དེ་ཨེ་ནས་སྟོན་ད། དེ་ནས་སྡོད་རེད་ཁབ་ཏུ་དམ་མོ། ང་ཚང་ཆ་པར་གྱོན་ཡིན་པ་ད་རིང་ཚ་ཚ་བོ་འདུག་ཆ་པར་གྱོན་ཚང་མ། དེ་ན་ཤི་དེ་ན་ཚོ་ཆུ་ཕེབས་ལེན་སྟོན་གོ་ཡ་ཡ། ལེགས་སོ། ཧ་ལས་ད་ཁོ་གཉིས་ག་དེར། ཝའོ་གི་ཆུ་བཞིན་དུ་ཡོད་ད། ནམ་ཚོ་དེ་ཤི་ནམ་ཚོ། སྔོན་མ་ཕི་ཇི་ཀ་བབ་ལ་སྒོར་མོ་6་འདུག་ར། ད་དེ་ལ་སྒོར་མོ་10་བཞག་པ། སྔོན་མ། ཀ་བབ་ལ། སྒོར་མོ་6་པ། ད་ང་ཚོ་ཚར་སོང་། ད་ང་ཚོ་ག་ལ་བ་ནང་འགྲོ་དུས་ད་ཚར་སོང་ང་ཚོ། ད་ང་ཚང་མ་འདི་འདི་རང་རེད། པི་སིན་འདི། དེ་ལ་ཤི་ཕབ། ང་འགྲོ་དུས། ཨོ་ད་ཞུ་ནི་ཚར་སོང་དེ། འདི་ཁ་པེ་ཐུག་མ་སྟ་ཁོང་ཚོ་གི་ང་ཚོ་གི། དེ་སོན་མི་ར་དེ་སོན་ག་ཅི། ཁ་པེ་གོ་འདུག་ཨ། དེ་སོན་དེ་ཁ་པེ་འདུག་ག་ཁོང་ཚོ་ཁ་པེ་ཐུག་མི་འདུག་ས། དེ་ལ་འདི་བྱེད་གོ་འདུག་སི་ཀི་རིན་རྒྱག་གོ་འདུག་ཁོང་དེ། ཡོང་མ་སོང་ད་ལོག་ལས་དེ་ཡ། ད་ང་ཁ་ཐུག་ལེན་པ། ཡ་ད་པོ་པི་སིན་འགྲོ་རེད། པི་སིན་འདུག་ཨེ། འོ་པི་སིན་འདུག་ཨེ། ཨ་ནི། པི་སིན་ཡག་དེ་ཆུ་སོ་སྒོར་མོ་མི་གཅིག་ལ་སྒོར་མོ་5་རེད་འདུག་མེ། ལོ་གསུམ་ཉུང་ལ་རེད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ཆུ་ག་འདི་ལ་ཧྥུ་རི་རེད་འདུག་ཧྥུ་རི། ཨ་ཡོ་ད་ང་ཚོ་ནང་ནས་ཁོ་ཚོ་ནང་སླེབས་སོང་། ད་ཁ་ལག་ཟ་ག་ཁྲིད་དགོས་ལ་ཚར་བ། ད་འགྲོ་འགྲོ་རྙོག་དྲ་ཞིག་ཡོད་པ། ད་ཁ་ལག་ཟ་ག་ཁྲིད་དུས་ད་ལྟ་ཀོ་སུ་ཟིན་ས། ད་དེ་ལས་ང་ཚོ་ཀེ་བབ་ཟ་ས་དེ་ལ་ནང་གི་འགྲམ་རེད། དེ་ལ་སླེབས་ཡོད། དེ། One, two, three, cheers. དེ་ནམ་སོ་ག་དེ་གི་ཟེར་ཡ་སྒོ་ནི། Cheers. ཡ་ད་ནམ་སོ། ད་ཐུང་། ཨ་མ་ལ་མི་འདུག་སྙིང་རྗེ། མ་མ་ལ། ད་དེ་ཨ་མ་པེ་ལེ་ས་ཐུང་ཡིན་ན་འདུག་ས་དེ་ད་ལ། ཡ་ད་ང་ཚོ་ཁ་ལག་ཟ་ས་ཡིན། ནང་འགྲོ་དུས་ཁ་ལག་ཁོ་རང་ཤོས་ར། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། ང་དངོས་གནས་ང་མང་ཤོས་ཤིག་ཡོད་ད། ང་གྲོད་རྒྱགས་ཕེ་ལ་རྒྱུ། གྲོད་ཏི་རི་རི་ཆགས་ཟེར་བ། དེ་ཀེ་བབ་ལ་ཡིན། གྲོད་རི་རི། སྤུ་གུ་དེ་ཚོ་ཀེ་བབ་དགའ་པོ་འདུག་ད་ང་ཚོ་ཀེ་བབ་ག་དེ། ལོ་ག་ཚོད་སུ་ས་རེད། ལ། ལོ་ག་ཚོད་སུ་ས་རེད། ནམ་དུ་ཟ་འགྲོ། ལོ་2་ཚོད་ཟ་འགྲོ། དེ་ན་ཤི། ཁ་ནས་ང་ཚོ་པུ་ར་ག་དུས་ཟ་འདུག་ཨ་མོ་ཉོ། སྡོད་རྫོང་འགྲོ་མ་རེད། ཨང་དོང་འགྲོ་རུ་རུ། ཨོ། སྡོད་མོ་རེད། སྡོད་མོ་ཧ་འདྲ། འདི་ཉིན་ང་ཚོ་ག་དུས་རེད། ང་གྲོགས་པོ་གི་རེད་ཤག་ཨ་ལེ་ཁོ་གྲོགས་པོ་རྣམས་ཉིན་མ་ཟ་ཡིན་ས་ད། ཟླ་བ་གཉིས་ཉིན་ལ་ཟ་ཡིན་ས། ང་ཚོ་ཟ་ཡིན་མ། ད་སེ་ཀ་བབ་ཟ་ནི་ཀེ་བབ་ཟ་འདི་དེ་རིང་ཟ་ནི། ག་དུས་རེད། ཟླ་བ་འགྲོ་རེད། ལོ་འགྲོ་རེད་ཁྱོད། ང་ཀེ་བབ་ཟ་ནི་ང་ཀེ་བབ་ཟ་ནི་དྲི་མ་ཡག་པོ་ཟ་ནི་ན། ང་ཚོ་ད་ལོ་འགྲོ་ལོ། ཁྱོད་ཟླ་བ་གཅིག་ཁྱོད་འོ་དེ་ཟེར། ཨ་ལེ་འོ་རེད། ཁོང་ཚོ་ཕུར་བུ་རྩེ་ག་འགྲོ་འོ་ར་ཞི་དུས། ཨ་ནི་ཁོང་ཚོ་དགོང་དག་ཆུ་ཚོད་9་ལ་སླེབས་རེད། ཁ་ས་བ་སོ་ཡིན། ཨ་ནི་འོ་འདི་གི། Like, share and subscribe. Oubliez pas, oubliez pas, དྲན་པ་མ་བརྗེད་ཨ། དྲན་པ་མ་བརྗེད་ཨ་ཀུ་ཅི། འདི། Peut-être million trophée, mais དྲན་པ་མ་བརྗེད་ཨ་ཀུ་ཅི། Million trophée ར་ན། ང་ཚོ། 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 ཞི་དུལ་ཅིག་ལ་མེད། ཕེད་ཅིག་བྱེད་དགོས། Okay? ཞི་དུལ། Subscribe, like and share. ཨ་ནི། ད་ཁོ་རྒན་པ་རེད། ཁོ་རྒན་པ་རེད། ཁོ་ཆུང་བ་རེད། ཁོ་རྒན་པ་རེད། Million abonnés ལབ་ན། འདི་བས་million abonnés ལབ་ན་ང་ཚོ་ཕེད་ཅིག་བྱེད་དགོས། ཞི་དུལ་རྒན་པ་རེད་ད། ཕེད་བྱེད་དགོས་ཨ་མ། ཨོ་ཀེ། ང་ཨ་མ་ལ། ཨོ་ཀེ། ང་ཚོ་million abonnés ལབ་ན་ཕེད་ཅིག་བྱེད་དགོས། ཡ་ཡ། Abonné ཚང་མ་ཨམ་བི་བྱེད། Abonné ཚང་མ་ཨམ་བི་བྱེད། བོད་པ་གི་རྒྱབ། བོད་སྐད་རྒྱབ། Abonné ཚང་མ་ར། ཡོང་ང་ཚོ་ཨམ་བི་བྱེད་དགོས། ཨམ་བི་བྱེད་དགོས་ན་ག་ལ། ཨ་ནི་ལས་ཨམ་བི། སྐད་བཏང་དགོས་ལ་ནང་ལ། སྐད་བཏང་དགོས། མགྱོགས་སུ་རྒྱ་རི་ལས། མགྱོགས་སུ། ནམ་ཚོ། ནམ་ཚོ། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། སུ་ཁྲིད། ཁ་ལག་ཟ་བ་ཁྲིད་ཟེར། ཨ་མ། ཨ་མ་ཁྲིད་ཟེར། ད་ཡིན་ངེས་ལ་ཧོ་དྲི། པི་སིན། པི་སིན་སྐྱིད་པོ་བྱུང་སོང་། ཨ་ལེ། ཆུ་ག་འདྲ་རྒྱས་འདུག་ད་ག་འདྲ་ཟེར། ག་འདྲ་ག་འདྲ་ག་འདྲ། ཨ་ལེ་ཕྱིན་པས། ཨ་ལེ། ཡ་ཡ་དེ་འདྲ་ཤེས། ཁ་ལག་ཞིམ་པོ་བྱུང་སོང་། ཨ་ལེ། ཨ་ནི་ཁ་ལག་ཟ་ཙམ་ཅིག་ལ་གར་ཕྱིན་པས། ཁ་ད་ད་ངེད་ལ་གོ་དྲི། འདི་ངེད་ལ་གོ་དྲི། པི་སིན། སྐྱིད་པོ་བྱུང་སོང་། པི་སིན་སྐྱིད་པོ་བྱུང་སོང་། ཁ་ལག་དེ་ཞིམ་པོ་བྱུང་སོང་། པི་སིན། པི་སིན་སྐྱིད་པོ་བྱུང་སོང་། པི་སིན་གོ། ཨ་མ་ང་ལ་ཅི་ད། ཡ། ང་གཅིག་པུ་ལ་ཅི་ད། ཁྱོད་ངེད་ལའོ། ང་གཅིག་པུ་ལ། ངེད་ལའོ། ལ་ད་ད། ཁྱེད་མ་ལ་ད་ཨ་ཨོ། ང་ཚོ་པག་ར་ན། ཨོ་ཡ་ཡ་མིག་ཤེལ་བཅག་ཨ། ཨ་མ་ར་ཡི་རེད་བསམ་གྱི་འདུག་ཁྱོད་རང་མིག་ཤེལ་གོ། ཨ་མ། ག་རེ། མིག་ཤེལ་གོ་ཁྱོད་རང་། ཨ་ཅག་ཅིག་ཡིན་པས། ད་སེ་ཁོ་མིག་ཤེལ་གོ་མོ་མིག་ཤེལ། ཨ་མ་ཨ་མ་ང་ཚ་མ། ལ་དང་། ཨ་མ་ཨ་མ་ཨ་མ་ཅི་ཨ་མ། ཨ་མ་ཨ་མ་ཁོག་ཅི་འདུག་ཨ་མ་པྲོ་ཕི་ལེར་ལ། ཁོག་ཅི་མི་འདུག་ཅི་མི་འདུག་ཨ་ཟིན། ཅི་མི་འདུག་ཁ་ཅི་ནང་ཁ་ལོར་ཅི་མི་འདུག་བོད་པ་ར་སང་ད་ཧ་གོ་ཡོད་མི་ལིན། བོད་པ་མི་ལིན་འདྲ་གོ་ར། བོད་པ་མི་ལིན་རྒྱ་གར་བཏང་གི་གོ། རང་ཚོ་བོད་སྐད་རྒྱག་གི་ཡོད་ཡ་རང་མ་རེད། ཨ་མ། ཀུ་ཇི། ལ་ཨ་མ་abonné། ཨོ་ཁེ། Abonné གཅིག་པུ། Abonné གཅིག་པུ་ཆི། Like། Like། Like དང་abonné plus important རེད། ཨོ་ཁེ། Share དང་share དང་comment ཧ་ཧ་མ་རེད། ཨོ་ཁེ། Like དང་like དང་subscribe འདི་ཤི་མ་མ་བརྗེད་ཡ། Abonné། ཨ་མ་མ་སྙིང་རྗེ། ཨ་མ་མ་མ་སྙིང་རྗེ། ཨ་མ་མ་སྙིང་རྗེ། ད་འདིས་ད་འདིས་ཨོ་ཁེ། ཨ་མ་ཡ་ད་འདིས་ཡ། ད་འདིས་ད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 ་འདིས་ཨོ་ད་འདིས་བ་ཨོ་ཁེ། ཁྱོད་རང་ང་ཁོ་ར་ཁོ་ཡ་ཟུར། ཡ་ཡ། ད་དེ་ག་རང་ཡིན། དེ་རིང་དེ་ག་རང་འཛོམས་བཞིན་ཡིན་ལེ། མིག་ལྟ་མིག་ལྟ། ད་ནང་སླེབས་སོང་ང་ཚོ། གནམ་གཤིས་སྐྱིད་པོ་ཞིག་འདུག་ར། ང་ཚོ་གཟའ་པ་སངས་ལ། ལས་ཀ་བྱེད་མཁན་ཚང་མ་ལ་ཅིག་རེད་ཟེར་ད། དེ་ལ་སྤྱི་ཟླ་5་པ་ཏ་ནོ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 ་ཚུར་ཤོག་སྤྱི་ཟླ་5་པ་ཏ་རིག་1་ལ་དེ་རིང་ལས་ཀ་བྱེད་མཁན་པུ་ར་ཆུ་ཊི་རེད་ཡིན་ད། དེ་ནས་ལས་ཀ་འགྲོ་མཁན་གཅིག་འགྲོ་དགོས་ར། ཡིན་ཙང་ལས་ཀ་བྱེད་མཁན་ལ་ཆུ་ཊི་འགྲོ་དེ་བཟོས་བཞག་ར། འོ་འདྲ་རེད། ད་དེ་རིང་སྤུ་གུ་འདི་སྐྱིད་པོ་བྱུང་འདུག་ཅེས་པི་སིན་འགྲོ་ཤག་སྤུ་གུ་འདི་པི་སིན་དཔེ་དགའ་བོ་རེད། ད་རིང་མ་བྱུང་ན་ཉ་ཅག་ལ་ཡོད་དགའ་བོ་རེད་ད་ར། ཉ་ཅག་འོང་དེ་རིང་གཟའ་ལྷག་པ་པོག་དུ་རུ་འགྲོ་གི་ལ་ས། ངས་པོག་དུ་རུ་འགྲོ་གི་པི་སིན་ལྷོད་གི་ལ་ར་པི་སིན་འགྲོ་གི་ས། ག་ད་ཆུ་ནས་སྐྱིད་པོ་སྐྱིད་པོ་རེད།